རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། དེང་སྐབས་བོད་ཕྱི་ནང་གཉིས་སུ་དར་ཁྱབ་ཆེ་བའི་བོད་ཀྱི་གླུ་གཞས་དང་དེའི་མཚོན་དོན། གཞས་ཚིག་གི་འཕེལ་རིམ་དང་ནུས་པ། སང་ཉིན་ནས་བཞུགས་སྒར་རྡ་རམ་ས་ལར་འཚོགས་འཆར་ཡོད་པའི་2016གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་གློག་བརྙན་གྱི་ཆ་རྐྱེན་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་2016གི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གོ་སྒྲིག་པ་དང་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་བསོད་ནམས་ལགས། དེ་རིང་ང་ཚོ་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་སང་ཉིན་ནས་རྡ་རམ་ས་ལ་ནས་འགོ་ཚུགས་འཆར་ཡོད་པའི་2016གི་དེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་ལ་གློག་བརྙན་གསར་བ་ག་ཚོད་སྟོན་གྱི་ཡོད། དེ་ནས་གློག་བརྙན་དུས་སྟོན་འདི་ཐེངས་ག་ཚོད་རེད། ལགས་སེ། སང་ཉིན་ནས་ད་ང་ཚོ་གློག་བརྙན་དུས་སྟོན་ཐེངས་ལྔ་པ་འདི་འགོ་ཚུགས་ཀྱི་ཡོད། ཨ་ནི་ད་ནི་ང་ཚོ་གློག་བརྙན་ཁྱོན་བསྡོམས་ཀྱི་གློག་བརྙན་43སྟོན་གྱི་ཡོད། ད་གློག་བརྙན་43ཟེར་དུས་གློག་བརྙན་རིང་པོ་བྱས། གློག་བརྙན་ཐུང་ཐུང་། ཨ་ནི་ད་ག་ནང་བཞིན་སྤུ་གུའི་གློག་བརྙན་ཁ་ཤས། ཨ་ནི་དེང་དུས་ཀྱི་སྒྱུ་རྩལ་གྱི་གློག་བརྙན་ཁ་ཤས། ད་ཁྱོན་བསྡོམས་ཀྱི་གློག་བརྙན་43སྟོན་གྱི་ཡོད། ཨ་ནི་གློག་བརྙན་43ནང་ནས་གློག་བརྙན་18རྒྱ་གར་ལ་ཐེངས་མ་དང་པོ་སྟོན་གྱི་ཡོད། ཨ་ནི་ད་ག་ནང་བཞིན་གློག་བརྙན་བཟོ་མཁན་ད་ད་ལོ་ང་ཚོ་འཛམ་གླིང་ག་ས་ག་ནས་གློག་བརྙན་བཟོ་མཁན་མང་པོ་གདན་འདྲེན་ཞུས་ཡོད། ཨ་ནི་ཕྱི་རྒྱལ་རང་ནས་གློག་བརྙན་བཟོ་མཁན་བརྒྱད་ཕེབས་ཀྱི་ཡོད། ཨ་ནི་རྒྱ་གར་ནས་གློག་བརྙན་བཟོ་མཁན་ཕལ་ཆེར་14ཙམ་ཕེབས་ཀྱི་ཡོད། ལགས་སོ། ད་དེ་བྱེད་དུས་ཨ་ནི་གློག་བརྙན་གཅིག་སྐད་ཡིག་འདྲ་མི་འདྲ་ར་གཅིག་ཡོད་ས་རེད། དེ་ནས་སྐད་ཡིག་གི་ཆ་ནས་ཡིན་ན་སྐད་ཡིག་ག་ཚོད་ཀྱི་ནང་གི་གློག་བརྙན་ཡོད། དེ་ནས་ད་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་བསྟན་པ་ལ་གློག་བརྙན་དེ་ཆ་རྐྱེན་འདྲ་མ་སོང་ན་ག་རེ་ག་རེ་ཚང་དགོས་ཀྱི་རེད། ད་འདུག་ཞུས་པ་ཡིན་ན་ང་ཚོ་ཁྱོན་བསྡོམས་བྱས་གློག་བརྙན་ལུང་པ་21ནས་བདམས་ཡོད། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ད་ས་གནས་འདྲ་མི་འདྲ་མང་པོ་ནས་གློག་བརྙན་བདམས་ཡོད། ད་རྒྱ་གར་ནང་ལ་ཁྱེད་རང་མཁྱེན་གསལ་རེད། སྐད་ཡིག་མང་པོ་ཡོད་རེད་པ། དེ་ཡིན་ཙང་ད་རྒྱ་གར་རང་ནས་ཕལ་ཆེར་ད་སྐད་མི་འདྲ་ལྔ་དྲུག་ཅིག་ཡོད། ད་དེ་ཚོ་གང་ག་ལོ་ང་ཚོ་དེ་རྡ་རམ་ས་ལ་བསྟན་དུས་ད་ག་ཞིག་རེད། ད་སྐད་འདི་ད་ཕྱི་རྒྱལ་སྐད་ཡིན་ནའི་འདིའི་འོག་ལ་ཡི་གེ་འདི་ཨིན་ཇི་ནང་ལ་ཡི་གེ་འདི་སྟོན། ད་ཨིན་ཇི་ཡི་གེ་འདི་ཀློག་མ་མཁྱེན་ན་ཨ་ནི་ཏོག་ཙམ་ཁག་པོ་བྱེད་ཀྱི་རེད། ད་ཡིན་ནའི་དེང་སང་ཅིག་ང་ཚོའི་མཐུན་རྐྱེན་འདི་མ་འཛོམས་ཙང་ཨིན་ཇི་མ་ཤེས་ཡང་བོད་ཡིག་ནང་ལ་ཡིན་ནའི་རེད། ཡང་རྒྱ་གར་གྱི་ཧིན་དི་ནང་ལ་ཡིན་ནའི་རེད། ད་འདི་བསྒྱུར་ཡ་འདི་དཔེ་ཁག་པོ་འདུག་ཨ་ནི་སྤྱིར་བཏང་གི་ད་རྡ་རམ་ས་ལ་སོགས་ཀྱི་ས་ཆ་ཡིན་ན་ང་ཚོ་ད་ཕྱོགས་གཅིག་ནས་ལུང་པ་ག་ཞིག་རེད། ད་ས་ཆ་ཆུང་ཆུང་ཅིག་རེད། ཨ་ནི་རྒྱལ་ས་ད་གྲོང་ཁྱེར་ཆེན་པོ་ནང་བཞིན་ད་མཐུན་རྐྱེན་ཚང་མ་དེ་ཚང་གི་ཡོད་མ་རེད། ཨ་ནི་དཔེ་འདྲ་བྱས་ན་ང་ཚོའི་རྡ་རམ་ས་ལ་ས་ཆ་ད་མེག་ལོར་གྷན་ཇི་ལ་ཡིན་ན་གློག་བརྙན་ཁང་ཡང་ད་ལྟ་ཡོད་མ་རེད། དེ་ཡིན་ཙང་ད་གློག་བརྙན་དུས་སྟོན་དེ་འདྲས་ཅིག་ང་ཚོས་ཅིག་གྲ་སྒྲིག་བྱེད་དུས། ཐེངས་མ་དང་པོ་དེ་ད་ག་རེ་ཞིག་རེད། དང་པོ་དེ་ང་ཚོ་དགོས་ཡ་ལ་ད་འཕྲུལ་ཆས་དེ་ཚོ་ཅིག་ཡག་པོ་ཅིག་སྤུས་དག་པོ་དེ་འདྲ་དགོས་ཀྱི་འདུག་ད་དེ་ཚོ་གང་ག་ལོ་ང་ཚོ་ལྡི་ལི་ནས་དམིགས་བསལ་གྱི་གཡར་བྱས་ཡར་རྡ་རམ་ས་ལ་འཁྱེར། ཨ་ནི་རྡ་རམ་ས་ལ་ཡོད་པའི་ད་ཚོགས་ཁང་དེ་ཚོ་ད་གློག་བརྙན་ཁང་ལ་བསྒྱུར་བྱས་ཡང་བཟོ་དགོས་འཁེལ་གྱི་འདུག་ལགས་སོ། ཨ་ནི་ཅིག་རྡ་རམ་ས་ལ་དེ་འདྲ་ཡིན་པ་ཡིན་ན་ཅིག་མཐུན་རྐྱེན་དེ་འདྲ་མེད། དེ་འདྲ་ཡིན་པ་ཡིན་ན་ས་ཆ་ཐག་རིང་པོ་དེ་ཚོ་ཁུག་ཀྱོག་ག་རེ་བྱས་ནས་དེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་རྡ་རམ་ས་ལ་ཚུགས་ཀྱི་ཡོད། དེ་རྡ་རམ་ས་ལ་ཚུགས་དགོས་ཡ་དེ་ཅིག་དམིགས་བསལ་དགོས་པ་རྒྱུ་མཚན་ཁྱེད་རང་ག་རེ་མཐོང་གི་འདུག་ད་འདི་འདི་འདྲས་རེད། ངའི་བཟའ་ཟླ་རི་ཏུ་དང་ང་དེ་རྡ་རམ་ས་ལ་ད་སྤོས་རྗེས་ལོ་20ཙམ་འགྲོ་གི་ཡོད། ཨ་ནི་ད་ལོ་20ནང་ང་ཚོ་བསྡད་པའི་སྐབས་ལ་ང་ཚོ་དོ་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ཕྱོགས་གཅིག་ནས་སྐུ་མདུན་བཀའ་དྲིན་གྱིས་རྡ་རམ་ས་ལ་ཅིག་འཛམ་གླིང་ག་ས་ག་ལ་ཅིག་སྐད་གྲགས་ཡོད་པ་དང་མཐོང་ཡོད་པའི་ས་ཆ་ཅིག་རེད། ཨ་ནི་ད་ག་ནང་བཞིན་ཅིག་འཛམ་གླིང་ག་ས་ག་ནས་དེ་རྡ་རམ་ས་ལ་མི་ཕེབས་ཀྱི་ཡོད་རེད། ཨ་ནི་དེང་སང་རྒྱ་གར་ནས་ཅིག་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་མང་རུ་ཞེ་དྲག་ཕྱིན་ཡོད་རེད། ཡིན་ནའི་ཅིག་ང་ཚོས་དོ་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན། དེ་དེང་དུས་ཀྱི་ཅིག་གློག་བརྙན་དུས་སྟོན་ཡིན་ནའི་འདྲ། ཡང་མིན་ན་ཅིག་སྒྱུ་རྩལ་གྱི་དུས་སྟོན་ཡིན་ནའི་འདྲ། དེ་འདྲས་ཀྱི་ཅིག་གོ་སྐབས་འདྲ་ཅིག་མི་འགྲོ་ས་དེ་འདྲས་རྩ་ནས་སྡིངས་ཆ་དེ་འདྲས་རྩ་ནས་མི་འདུག་དེ་ཡིན་ཙང་ད་ང་གཉིས་ཅིག་གློག་བརྙན་བཟོ་མཁན་ཡིན་པའི་ཆ་ནས་བསམ་བློ་ག་རེ་འཁོར་སོང་ཞུས་པ་ཡིན་ན། གློག་བརྙན་དུས་སྟོན་ཅིག་རྡ་རམ་ས་ལ་ཚོགས་ཐུབ་ཡིན་ན། ཅིག་དེ་ས་གནས་ལ་ཅིག་ཕན་ཐོགས་ཡ་ཅིག་ལས་ཀ་བྱས། ཨ་ནི་ད་ག་ནང་བཞིན་ང་ཚོའི་ཅིག་ད་གློག་བརྙན་ལ་དགའ་པོ་ཡོད་ཙང་ད་མི་ལ་ཅིག་གློག་བརྙན་ཅིག་འདྲ་མ་འདྲ་བསྟན་ཡག་གི་ཅིག་ཡང་ལས་ཀ་ཅིག་བྱས་ཐུབ་ན་ཕན་ཐོགས་པོ་ཡོང་ས་རེད། ད་བསམ་བློ་དེ་འདྲ་རེ་ཅིག་བཏང་། ཨ་ནི་འདུག་སེ་བྱས་བྱས་ང་ཚོ་གློག་བརྙན་དུས་སྟོན་དེ་འགོ་བཙུགས་ཡ་དེ་འདུག་སེ་བཙུགས་པ་ཡིན། ལགས་སོ། ད་དེ་དུས་ཅིག་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཡིན་པ་ཡིན་ན་ཅིག་གློག་བརྙན་མ་རག་པ་དང་གློག་བརྙན་སྟོན་ཡ་མེད་པའི་དཀའ་ངལ་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་རྡ་རམ་ས་ལ་ད་ཁྱེད་རང་གིས་ད་ལྟ་གོང་དུ་ཅིག་ཚོགས་ཁང་ར་དེ་འདྲ་མེད་པ་ཅིག་དཀའ་ངལ་མཐུན་རྐྱེན་མ་འཛོམས་ས་ཅིག་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་འདྲ་ཅིག་ཚོགས་དུས་ཁྱེད་རང་གི་གློག་བརྙན་མང་པོ་ཅིག་གདམ་དགོས་ཁེལ་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཅིག་གློག་བརྙན་གདམ་དགོས་ན་ཁྱེད་རང་གིས་ཅིག་ལྟད་མོ་ཡོད་མེད་བལྟས་བྱས་པས་ཅིག་ལྟད་མོ་ཆེ་ལོས་ཡོད་མེད་དེ་བལྟས་ནས་གདམ་གི་ཡོད་པས། ཡང་སྒྲུང་དེ་ཡག་པོ་ཡོད་མེད་དེ་བལྟས་བྱས་གདམ་གི་ཡོད། གློག་བརྙན་དེ་བལྟ་ཡ་དེ་གདམ་གསེས་དེ་ག་འདྲ་བྱེད་ཀྱི་ཡོད། རེད། ད་ང་ཚོ་དང་པོ་ནས་གློག་བརྙན་དུས་སྟོན་འདི་འགོ་བཙུགས་དུས་ནས་ང་ཚོའི་ཅིག་དམིགས་ཡུལ་དེ་ག་རེ་ཡིན་ཞུས་པ་ཡིན་ན། གློག་བརྙན་ནམ་རྒྱུན་ཅིག་ལྟ་ཡ་མེད་པའི་གློག་བརྙན། ད་དཔེར་ན་ཅིག་དེང་སང་ཡིན་ན་ད་མི་མང་ཆེ་ཧོ་ལི་ཝུད་ཀྱི་གློག་བརྙན། ཡང་མིན་ན་ད་རྒྱ་གར་ཡིན་ན་བོ་ལི་ཝུད་ཀྱི་གློག་བརྙན། ད་དེ་ཚོ་མང་ཆེ་གློག་བརྙན་དེ་ཚོ་ཅིག་ལྟ་ཡག་གི་གོ་སྐབས་ག་ས་ག་ལ་ཡོད་པ་བྱས། ཨ་ནི་མི་མང་ཆེ་ད་གློག་བརྙན་དེ་ཚོའི་གྲངས་ལྟ་ག་འགྲོ་གི་ཡོད་རེད་པ། དེ་ཚོ་ད་དེ་ཚོའི་རིགས་མིན་པ་བྱས། གློག་བརྙན་ཅིག་རང་དབང་ཅན་གྱི་གློག་བརྙན། ད་ཨིན་ཇི་ནང་ལ་ཡིན་ན་Independent Cinema། ད་དེའི་རིགས་ཀྱི་གློག་བརྙན་སྤུས་དག་པོ་ད་སྙན་གྲགས་ཅན་གྱི་གློག་བརྙན་དེ་ཚོ་ད་འཛམ་གླིང་ག་ས་ག་ནས་ང་ཚོས་ཅིག་གདམ་ཡག་གི་ཐབས་ཤེས་བྱས། ཨ་ནི་འདིའི་སྒང་ལ་ང་ཚོ་དམིགས་བསལ་གྱི་ཅིག་ག་རེ་དོ་སྣང་ཡོད་ཞུས་པ་ཡིན་ན། གློག་བརྙན་ཅིག་དེང་སང་འཛམ་བུ་གླིང་ནང་ལ་ཅིག་ཆབ་སྲིད་ཀྱི་རྙོག་དྲ་ཡོད་པའི་གློག་བརྙན་འབྲེལ་བ་ཡོད་པའི་སྒྲུང་དེ་འདྲ་བྱས། ཡང་མིན་ན་ཅིག་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་བྱས། ཡང་མིན་ན་ཅིག་བུད་མེད་ཐོབ་ཐང་། ད་ཅིག་སྤྱིར་བཏང་གི་ཅིག་ལུང་པ་གཞན་པ་འཛམ་གླིང་ག་ས་ག་གི་ཅིག་ང་ཚོ་ནང་བཞིན་ད་འགྲོ་བ་མི་ཡིན་པའི་ཆ་ནས་ཡང་དཀའ་ངལ་མི་འདྲ་དེ་འདྲ་ཡོང་པ། ད་དེ་ཚོའི་ལོ་རྒྱུས་དེ་འདྲ་ཅིག་དམིགས་བསལ་གྱི་ཅིག་བྱུང་ན་ཨ་ནི་འདི་ང་ཚོ་ཅིག་ཡང་དོ་སྣང་ཏོག་ཙམ་མང་བ་སྤྲད་ཀྱི་ཡོད། ཨ་ནི་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ཡིན་ཞུས་པ་ཡིན་ན་གློག་བརྙན་སྤུས་དག་པོ་ཅིག་གློག་བརྙན་བཟོ་སྟངས་འདི་ཏོག་ཙམ་མི་འདྲ། ཨ་ནི་ད་ག་ནང་བཞིན་སྒྲུང་འདི་ཅིག་སྙན་པོ་ཡོད་པ། ད་སྒྲུང་ཟེར་དུས་ད་གློག་བརྙན་ཟེར་ཡ་འདི་ད་ག་རེ་ཞུ་དགོས་རེད། ལུང་པ་ག་པ་ནས་བཟོས་པ་ཡིན་ནའི་སྒྲུང་འདི་རྦད་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་སུ་ཡིན་ནའི་ཅིག་ཡང་གློག་བརྙན་འདི་དགའ་པོ་ཡོང་ཡག་གི་ཡང་ཅིག་འདི་ཡོད་རེད་པ། རེ་བ་ཡོད་རེད་པ། དེ་ཙང་འདིའི་རིགས་ཀྱི་གློག་བརྙན་འདི་ང་ཚོ་གདམ་ཡག་གི་རྦད་དེ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད། ལགས་སོ། ད་ལྟ་2016གི་རྡ་རམ་ས་ལའི་གློག་བརྙན་དུས་སྟོན་གྱི་ནང་གི་གློག་བརྙན་གཅིག་ཁྱེད་རང་གི་དཔེ་མཚོན་བྱས་ཏེ་སྐར་མ་2གི་ནང་ཨ་ནི་གློག་བརྙན་དེ་གི་རྦད་དེ་གནད་འགག་ཆེ་ལོས་དེ་ང་འགྲེལ་བཤད་ཅིག་བརྒྱབ་དང་། གློག་བརྙན་གཅིག་དེ་ཁྱེད་རང་གི་དཔེ་མཚོན་ན་དྲངས་བྱས་ཀྱི་སྐར་མ་2གི་ནང་། ཨོ་འདི་ད་དཔེ་ཁག་པོ་འདུག་ཡིན་ནའི་ངས་ཧོབ་ཏེ་ཁ་ལ་བསམ་བློ་ཅིག་བཏང་མིན་ན། ད་ལོ་ང་ཚོ་ཨི་རན་ནས་དངོས་བརྗོད་གློག་བརྙན་མིང་ལ་སོ་ནི་ཏ་ཟེར། དེ་ཡིན་ཡང་འཛམ་གླིང་ག་ས་ག་ལ་སྐད་གྲགས་དགོད་བྲོ་བྱུང་ཚར་བ་རེད། ཡིན་ན་རྒྱ་གར་ལ་ཐེངས་མ་དང་པོ་བསྟན་ཡ་ཡིན། ཨ་ནི་འདིའི་གློག་བརྙན་བཟོ་མཁན་དེ་རོག་ས་རི་ཁོ་རང་ཕེབས་ཡ་ཡིན། གློག་བརྙན་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག་ཨ་ནི་སྒྲུང་ཡང་སྙན་པོ་དཔེ་འདུག་དངོས་བརྗོད་གློག་བརྙན་ཅིག་ཡིན་པའི་ཆ་ལ་ལོ་རྒྱུས་དེ་ཨབ་གྷན་ནས་ཡིན་པའི་ཅིག་བཙན་བྱོལ་བུ་མོ་ལོ་16ཡིན་པ་ཅིག་ཏེ་རན་ལ་བསྡད་མཁན་ཅིག་གི་ལོ་རྒྱུས་བྱས། ཁོ་རང་གི་དམིགས་ཡུལ་དང་གཉིས་རྣམ་འདི་རེབ་སིང་གར་ད་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་ཆགས་ཡག་གི་དམིགས་ཡུལ་འདི་བྱས། དེ་ནས་ཁོ་རང་གི་སྤྱི་ཚོགས་འདི་གས་ཁོ་རང་མར་མནན་བྱས། ཁོ་རང་གི་ད་དམིགས་ཡུལ་འདི་འགྲུབ་མ་བཅུག་བྱས་བཞག་ད་འདི་ཁོ་རང་གི་ག་ཞིག་རེད། ད་སྤྱི་ཚོགས་ཀྱི་ད་མར་ཁོ་རང་མནན་པ་འདི་ལ་ཁོ་རང་ཕར་ཁ་གཏད་བཅག་བྱས། ད་མཐའ་མ་ལ་ཁོ་རང་ག་འདྲས་ཁོ་རང་གི་ཅིག་དམིགས་ཡུལ་འདི་གཉིས་རྣམ་འདི་ག་འདྲས་འགྲུབ་ཐུབ་པ་འདི་ལོ་རྒྱུས་དེ་འདྲ་ཅིག་རེད། ཨ་ནི་དེ་ཅིག་དངོས་བརྗོད་གློག་བརྙན་ཡིན་ཙང་ཅིག་ང་ཚོ་ད་འཛམ་གླིང་ག་པ་ནས་བལྟས་པ་ཡིན་ནའི་རྦད་ཅིག་དགའ་པོ་ཡོང་ཡ་དང་ཡང་སེམས་ཤུགས་འཕར་ཡག་གི་གློག་བརྙན་དེ་འདྲ་ཅིག་རེད། ལགས་སོ། ད་དེ་འདྲ་ཅིག་ཁྱེད་རང་གི་ད་ལྟ་གོང་དུ་2016གི་རྡ་རམ་ས་ལའི་གློག་བརྙན་དུས་སྟོན་དེ་ཐེངས་ལྔ་པ་ཡིན་གསུང་གི་འདུག་དེ་འདྲ་སོང་ཙང་ཅིག་ཐོག་མར་ཁྱེད་རང་གི་རྡ་རམ་ས་ལ་རྦད་དེ་ཅིག་གློག་བརྙན་དུས་སྟོན་འདི་འདྲ་ཅིག་འགོ་ཚུགས་དུས་སྐབས་རེ་བ་བརྒྱབ་པ་ནང་བཞིན་ད་ལྟ་ད་རྦད་དེ་ལོ་ལྔ་པ་དེ་འགྲོ་དུས་ཁྱེད་རང་གི་ཐོག་མའི་དམིགས་ཡུལ་དེ་ཚོ་ད་ལྟ་འགྲུབ་ཀྱི་འདུག་གས། ཅིག་འགྲུབ་ཀྱི་ཡོད་པ་ཡིན་ན་མ་འོངས་པ་འདི་ནས་འདི་ལས་ལྷག་པའི་ཅིག་རྒྱ་སྐྱེད་ཡ་ར་དེ་འདྲ་གི་རྦད་དེ་ཅིག་འཆར་གཞི་ར་དེ་འདྲ་ཡོད་མེད། ཏན་ཏན་འགྲུབ་ཀྱི་འདུག་ག་རེ་ཞུས་པ་ཡིན་ན་ང་ཚོ་དང་པོ་གློག་བརྙན་དུས་སྟོན་འདི་ད་འཆར་གཞི་བཏིང་བྱས་འགོ་ཚུགས་དུས་ང་ཚོའི་དམིགས་ཡུལ་འདི་རྒྱ་ཆེན་པོ་ཞེ་དྲག་མེད། ཅིག་ད་རྡ་རམ་ས་ལ་ས་གནས་རང་གི་ཅིག་མི་མང་ཚོ་ལ་གློག་བརྙན་འདྲ་མི་འདྲ་ཅིག་བསྟན་ཡག་གི་ཅིག་སྡིངས་ཆ་ར་ཅིག་བཙུགས་ཐུབ་ཡིན་ན་ད་ག་རང་གིས་ང་ཚོ་འགྲིག་གི་འདུག་ད་དམིགས་ཡུལ་དེ་འདྲས་ཅིག་ཡིན། ད་ཡིན་ནའི་འདས་པའི་ལོ་ལྔའི་ནང་ལ་ང་ཚོས་དོ་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན་ལོ་རེ་ལོ་རེ་རྒྱ་གར་ག་ས་ག་ནས་ མི་མང་པོ་ཅིག་གློག་བརྙན་དུས་སྟོན་ད་ག་རང་དོན་དག་ལ་ཕེབས་ཀྱི་འདུག་ཨ་ནི་དེ་མང་ཆེ་གཞོན་སྐྱེས་དེ་འདྲ་རེད། ཅིག་ས་བེད་ཅེན་ནའི་ཟེར་ཡ་དང་བོམ་བེ་ཟེར་ཡ། མ་དྲ་སི་ད་ག་ས་ག་ནས་བེད་ཁོང་ཚོ་ཕེབས་ཀྱི་འདུག་ལོ་རེ་ལོ་རེ་ཁོང་ཚོ་མི་མང་རུ་མང་རུ་འགྲོ་གི་འདུག་ད་འདི་ཟེར་དུས་ང་ཚོས་དེ་རྡ་རམ་ས་ལ་བཙུགས་པའི་གློག་བརྙན་དུས་སྟོན་ཆུང་ཆུང་དེ་ཅིག་ག་རེ་ཡིན་ནའི་མེད་ནའི་ཅིག་ཡང་རྒྱ་གར་ལ་ཅིག་ཁྱབ་བྱས་ཅིག་གལ་ཆེན་པོ་ར་ཅིག་གཟིགས་ཀྱི་ཡོད་པའི་རྟགས་མཚན་ཅིག་རེད། ཨ་ནི་འདི་ང་ཚོས་དངོས་གནས་ཅིག་སྤོབས་པ་ར་ཅིག་ཡོད། ཨ་ནི་དགའ་པོ་ཞེ་དྲག་ཡོད། ད་འདི་ཡིན་ཙང་ཡིན་ནའི་ད་དམིགས་ཡུལ་གཅིག་དེ་ང་ཚོའི་ས་གནས་རང་གི་དོན་དག་གློག་བརྙན་འདི་བཙུགས་ཙང་ང་ཚོས་ད་ལྟའི་ཆ་ལ་ང་ཚོ་ཤུགས་ག་པར་རྒྱབ་ཀྱི་ཡོད་ཞུས་པ་ཡིན་ན་ཅིག་ང་ཚོའི་ས་གནས་རྡ་རམ་ས་ལར་བཞུགས་མཁན་རྒྱ་གར་བོད་པ་ཨ་ནི་ད་ག་ནང་བཞིན་གཞོན་སྐྱེས་སློབ་གྲྭ་དང་མཐོ་རིམ་སློབ་གྲྭར་འགྲོ་མཁན་ད་ཁོང་ཚོ་ལ་ཅིག་ང་ཚོ་ཅིག་མང་ང་ཅིག་གློག་བརྙན་དུས་སྟོན་ལ་ཡོང་ཡག་གི་གོ་སྐབས་ར་ཅིག་སྟེར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་ག་ནང་བཞིན་སློབ་གྲྭ་དེ་ཚོ་ཁག་ལ་ཕྱིན། སློབ་ཕྲུག་དེ་ཚོ་ལ་ཅིག་ཡང་དངུལ་སྤྲད་ཡག་མེད་པའི་ཐོག་ནས་ད་གློག་བརྙན་དུས་སྟོན་ཁོང་ཚོ་ལ་གདན་འདྲེན་ཞུས། ད་འདུག་སེ་བྱས་ང་ཚོ་ཐབས་ཤེས་མང་དུ་གཏོང་གི་ཡོད། ཨ་ནི་མ་འོངས་པ་ཡིན་ན་འདི་ལས་ཀ་འདི་ཏོག་ཙམ་ཅིག་རྒྱ་ཆེར་བཏང་ཡག་གི་དམིགས་ཡུལ་དང་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ང་ཚོ་མཐོང་གི་ཡོད། ལགས་སོ། ཨ་ནི་རྡ་རམ་ས་ལ་ད་ཁྱེད་རང་གི་དེ་ལྟད་མོ་ལྟ་མཁན་དམིགས་ཡུལ་གཙོ་བོ་དེ་རྡ་རམ་ས་ལའི་མི་མང་བོད་པ་ར་རྒྱ་གར་བ་ཡིན་ཟེར་གི་འདུག་རྒྱ་གར་བ་ཡིན་ན་ད་བོ་ལི་ཝུ་ཌི་གི་གློག་བརྙན་གི་དཔེ་དེ་གནོན་ཤུགས་དེ་གི་འོག་ནས་གློག་བརྙན་གཞན་པ་དགའ་བོ་བྱེད་གི་མ་རེད་བསམ་གི་འདུག་བོད་པ་ཡིན་ན་རྒྱ་གར་གི་གློག་བརྙན་མ་གཏོགས་ཅིག་རྒྱལ་སྤྱིའི་གློག་བརྙན་འདི་འདྲ་ཅིག་ད་ཅིག་བཏང་ན་ལྟ་འདོད་ཞེ་དྲག་ཨེ་ཡོད་བསམ་གི་འདུག་དེ་འདྲ་བོད་པ་ད་དེ་ཚོ་ག་ཚོད་ཙམ་ཡོང་གི་འདུག་ཨོ། མང་པོ་ཡོང་གི་འདུག་ད་ཟེར་ན་ལ། ང་ཚོ་བོད་པ་ཚོ་ཡིན་ནའི་ཅིག་གློག་བརྙན་ད་རྒྱལ་སྤྱིའི་གློག་བརྙན་འདྲ་མ་འདྲ་ནང་ལ་ག་དུས་ཡིན་ནའི་མང་པོ་འདུག་ཨ་ནི་ད་ནང་བཞིན་རྒྱ་གར་མི་ཚོ་དེང་སང་བེད་ག་ས་ག་ནས་ཡོང་མཁན་ཁོང་ཚོ་བེད་གློག་བརྙན་རྒྱལ་སྤྱིའི་གློག་བརྙན་ད་དོན་དུ་རང་དབང་ཅན་གྱི་གློག་བརྙན་བེད་ཞེ་པོ་ཅིག་དོ་སྣང་ཡོད་མཁན་དེ་འདྲའི་གྲངས་མང་པོ་ཞེ་དྲག་ཡོང་གི་འདུག་ཨ་ནི་ད་སྤྱིར་བཏང་ང་ཚོའི་ས་གནས་རང་གི་ད་རྒྱ་གར་དང་ད་བོད་པ་ཚོ་ཏོག་ཙམ་ཅིག་ཡང་གློག་བརྙན་འདི་འདྲ་ལྟ་ཡག་གི་ཅིག་ག་རེ་ཟེར་རེད་གོམས་མེད་ཙང་། ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་ནམ་རྒྱུན་བོ་ལི་ཝུཌ་གི་གློག་བརྙན་འདི་འདྲ་ཅིག་གོམས་ཙང་ཡང་ཧོབ་ཏེ་ཁ་གློག་བརྙན་འདི་འདྲ་ང་ཚོས་བསྟན་པའི་གློག་བརྙན་ཁོང་ཚོ་ལྟ་ག་ཡོང་དུས་ཡང་ཅིག་ལམ་སང་ཁོང་ཚོས་ཅིག་མགོ་མ་ཚོས་པའི་བཟོ་ཅིག་འདི་ཏན་ཏན་ཡོང་སྲིད་ཀྱི་འདུག་དེ་ཡིན་ན་ངས་འགོ་ནས་ཞུས་པ་ནང་བཞིན་རེད། ལོ་གཞོན་གཞོན་དེ་ཚོ་གཞོན་སྐྱེས་དེ་ཚོ་ཁོང་ཚོ་ལ་ང་ཚོ་ཏོག་ཙམ་ཅིག་ཤུགས་བརྒྱབ་ཡིན་ན་མ་འོངས་པ་ཡང་ཁོང་ཚོ་ཏོག་ཙམ་ཅིག་དོ་སྣང་སྐྱེ་གི་རེད་རེ་བ་ཡོད། ལགས་སོ། ད་ཅིག་ལོ་གཞོན་སྐྱེས་ལ་དམིགས་ཀྱི་ཡོད་པ་ཡིན་ན། ཅིག་ལོ་གཅིག་གཉིས་ཅིག་གི་གོང་ནས་སུད་སི་ལ་འབྲེལ་ཡོད་པའི་བོད་པ་ཅིག་གཞོན་སྐྱེས་ཁག་ཅིག་དང་ཤེས་ཡོན་ཅན་ཁག་ཅིག་གི་སྒྱུ་རྩལ་པ་ཁག་ཅིག་གིས་ཅིག་ཡང་གློག་བརྙན་དུས་སྟོན་དེ་འདྲ་ལོ་རེ་རེ་མཚམས་མཚམས་སུད་སི་དུ་བ་ཚོགས་ཀྱི་འདུག་མཚམས་མཚམས་རྡ་རམ་ས་ལ་ཚོགས་ཀྱི་འདུག་ཅིག་མ་འོངས་པ་ཅིག་ཁྱེད་རང་ཚོ་མཉམ་འབྲེལ་བྱས་ནས་ད་ལྟ་རྦད་དེ་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་རྒྱ་ཆེ་རུ་བཏང་ཡ་དང་དེ་འདྲ་གི་དམིགས་ཡུལ་ཡོད་ན་མེད་ན། དེ་ནས་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་ནང་བོད་པའི་གློག་བརྙན་ག་ཚོད་ཙམ་ཡོང་གི་ཡོད། རེད། དང་པོ་ངས་འདི་གཅིག་འགྲེལ་བཤད་ཞུས་པ་ཡིན་ན། རེད། སུད་སི་ནས་བོད་ཀྱི་གློག་བརྙན་དུས་སྟོན་ལོ་ལྟར་རེ་བཞིན་ཁོང་ཚོ་གཅིག་ཚོགས་གནང་གི་ཡོད་རེད། འདི་ཛུ་རིག་ལ་ཚོགས། ཨ་ནི་ད་ག་ནང་བཞིན་རྡ་རམ་ས་ལའི་ག་ས་མཉམ་དུ་ཚོགས་གནང་གི་ཡོད་རེད། ད་འདིའི་དམིགས་ཡུལ་དེ་བོད་པ་རང་གིས་བཟོས་པའི་གློག་བརྙན་ལ་སྟོན་ཡག་གི་སྡིངས་ཆ་གཅིག་སྤྲད་ཡ་བྱས། ཨ་ནི་ད་ག་ནང་བཞིན་བོད་པའི་གློག་བརྙན་བཟོ་མཁན་ད་གཞོན་སྐྱེས་རེད། གློག་བརྙན་བཟོ་ཡ་ལ་དབྱིངས་ཡོད་མཁན་ཁོང་ཚོ་ལ་ཅིག་སེམས་ཤུགས་འཕར་ཡག་གི་ག་ཞུ་རེད། དམིགས་ཡུལ་འདི་རེད། ངས་འདུག་སེ་བལྟས་པ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ང་ཚོའི་ཕྱོགས་ནས་གློག་བརྙན་དུས་སྟོན་འདི་ལ་ག་དུས་ཡིན་ན་རྒྱབ་སྐྱོར་ཞེ་དྲག་ཡོད། ཡིན་ནའི་ད་ལྟ་བར་དུ་ང་ཚོ་ཅིག་མཉམ་འབྲེལ་ཅིག་ག་ཞུ་རེད། རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་བོད་ཀྱི་གློག་བརྙན་དུས་སྟོན་མཉམ་འབྲེལ་ཅིག་ལས་ཀ་བྱས་འདི་དམིགས་བསལ་ང་ཚོ་བཀའ་མོལ་དེ་འདྲ་གང་བྱུང་མེད། ད་ཡིན་ནའི་མ་འོངས་པ་ཅིག་ང་ཚོ་འདུག་མཉམ་དུ་ཅིག་ལས་ཀ་མཉམ་དུ་ཅིག་བྱས་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་ང་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་བོད་དོན་དང་ཅིག་འབྲེལ་བ་ཡོད་པའི་གློག་བརྙན་བོད་པས་བཟོས་པ་ཡིན་ནའི་འདྲ། ཡང་མིན་ན་བོད་ཀྱི་སྐོར་ལ་ཡིན་པའི་གློག་བརྙན་རེ་གཉིས་ཙམ་ཅིག་ག་དུས་ཡིན་ན་ཅིག་བསྟན་ཡག་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་ལོ་ཡིན་ནའི་གློག་བརྙན་དེ་འདྲའི་གཉིས་གསུམ་ཙམ་ཅིག་ཡོད། ངས་རོབ་ཙམ་ཅིག་ཞུས་པ་ཡིན་ན་གློག་བརྙན་གཅིག་བོད་པའི་གློག་བརྙན་གཞོན་སྐྱེས་བཟོ་མཁན་གཞོན་སྐྱེས་བསྟན་འཛིན་ཟླ་གསལ་ཟེར་མཁན་ཁོ་རང་དེང་སང་ཧྥ་རན་སི་ལ་བཞུགས་ཀྱི་ཡོད་རེད། ཁོ་རང་གི་གློག་བརྙན་གཅིག་ཧྥ་རན་སི་ལ་ཡོད་པའི་ད་བོད་པ་སྐྱབས་བཅོལ་བ་ཁོང་ཚོའི་ལོ་རྒྱུས་ཅིག་སྒྲུང་བཟོས་པའི་གློག་བརྙན་ཅིག་ལྟད་མོ་ཆེན་པོ་ཅིག་བཟོས་གནང་ཤག་འདི་ ད་རྒྱ་གར་ཐེངས་མ་དང་པོ་དེ་ང་ཚོའི་གློག་བརྙན་དུས་སྟོན་ནང་བསྟན་གནང་གི་ཡོད། ཨ་ནི་བསྟན་འཛིན་ཟླ་གསལ་ལགས་ཁོ་རང་ཡང་ཕེབས་ཡ་ཡིན། འདི་མིན་པ་ཨ་ནི་སྐུ་མདུན་སྐོར་ལ་ཡང་གློག་བརྙན་གསར་པ་ཅིག་ཨ་རི་ནས་ཅིག་བཟོས་ཤག་གློག་བརྙན་བཟོ་མཁན་འདི་མི་ཀི་ལེམ་ལིས་ཁོ་རང་སྔོན་མ་ཡང་སྐུ་མདུན་སྐོར་གློག་བརྙན་ཅིག་བཟོས་གནང་ཡོད་རེད། ད་ནི་འདི་གློག་བརྙན་གཉིས་པ་དེ་རེད། ལོ་25འི་རྗེས་ཁོ་རང་ཡང་བསྐྱར་སྐུ་མདུན་སྐོར་གློག་བརྙན་ཅིག་བཟོས་གནང་ཤག་ཁོ་རང་ཡང་འདི་ཕེབས་ཀྱི་ཡོད། གློག་བརྙན་འདི་སྟོན་གྱི་ཡོད། ཨ་ནི་ངས་བྱས་པ་ཡིན་ན་ད་རྡ་རམ་ས་ལ་བཞུགས་མཁན་བོད་པ་ཚོ་གློག་བརྙན་དེ་ཚོ་ལ་དངོས་གནས་ཅིག་ཡང་དམིགས་བསལ་གྱི་ཅིག་དོ་སྣང་གནང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་འདི་མིན་པ་ཡང་ང་ཚོ་ཧོང་ཀོང་ནས་གློག་བརྙན་ལོ་བཅུ་ཞེས་པའི་གློག་བརྙན་ཅིག་སྟོན་གྱི་ཡོད། གློག་བརྙན་དེ་ངས་བྱས་ན་ཡང་ང་ཚོ་བོད་པའི་སྤྱིར་བཏང་ང་ཚོ་བོད་པའི་ཅིག་གནས་སྟངས་དང་འཐབ་རྩོད་དང་འདིའི་སྐོར་ལ་ཡང་འབྲེལ་བ་ཤུགས་ཆེན་པོ་འདུག་འདིའི་གློག་བརྙན་བཟོ་མཁན་ཅིག་ཅའོ་ཀུན་ཝའིས་ཁོ་རང་ཡང་དེ་ཕེབས་ཀྱི་ཡོད། ད་དེ་ཡིན་ཙང་ག་དུས་ཡིན་ནའི་ཅིག་ང་ཚོའི་ཐབས་ཤེས་ལ་ཅིག་བོད་དང་ཡང་མིན་ན་བོད་དོན་ཐོག་ཅིག་འབྲེལ་བ་ཡོད་པའི་གློག་བརྙན་གཅིག་གཉིས་གསུམ་ཅིག་ག་དུས་ཡིན་ནའི་ཅིག་བདམས་ཀྱི་ཡོད། ལགས་སོ། དེ་ནས་བསྟན་སོང་ད་ང་དྲི་བ་མཐའ་མ་དེ་ཡིན། ད་ཅིག་བོད་ཕྱི་ནང་གཉིས་ཆ་ན་ཅིག་བོད་པ་རང་གློག་བརྙན་བཟོ་མཁན་རྣམ་པ་ཚོ་དཔེ་དེ་མང་པོ་ཅིག་ཡོང་གི་འདུག་ད་བོད་ནང་ལོགས་ཡིན་ན་ཅིག་ཕྱོགས་གང་ཐད་ནས་ཅིག་བཀག་རྒྱ་ར་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ནའི་ད་བོད་པའི་དཔེ་དེ་གནས་སྟངས་ལ་གཞིགས་ན་ཅིག་བོད་པའི་གློག་བརྙན་བཟོ་སྟངས་དེ་ཚད་ག་འདྲ་ར་ཅིག་ཡར་རྒྱས་འགྲོ་གི་འདུག་ཨོ། ཡར་རྒྱས་ཞེ་དྲག་འགྲོ་གི་འདུག་ད་ལོ་ཕལ་ཆེར་10་20་སྔོན་ནས་བལྟས་པ་ཡིན་ན། དེ་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་བོད་པ་གློག་བརྙན་བཟོ་མཁན་ཞེ་དྲག་དཀོན་པོ་རེད། དེ་ནས་འདས་པའི་ལོ་ཁ་ཤས་ནང་ལ་བོད་རང་ནས་ད་ང་ཚོ་ཚང་མ་མཁྱེན་གྱི་རེད། པད་མ་ཚེ་བརྟན་ལགས་དང་བསོད་དར་རྒྱལ། ད་རྒྱལ་སྤྱིའི་ནང་ལ་ཁོང་ཚོ་ཅིག་སྐད་གྲགས་བྱུང་ཡོད་རེད། ཁོང་ཚོའི་གློག་བརྙན་དེ་ཚོ་དངོས་གནས་བོད་པའི་རྣམ་འགྱུར་དང་བོད་པའི་ཅིག་བསམ་བློ་འཁྱེར་བྱས་གློག་བརྙན་མི་འདྲ་དེ་འདྲ་བཟོས་གནང་གི་འདུག་དངོས་གནས་སྤུས་དག་པོ་དང་དཔེ་ཡག་པོ་བཟོས་གནང་འདུག་ད་ག་ནང་བཞིན་རྒྱ་གར་ལ་ཡིན་ནའི་ང་ཚོ་ད་གློག་བརྙན་བཟོ་མཁན་གཞོན་སྐྱེས་ནང་ལ་མང་རུ་མང་རུ་ཞེ་དྲག་འགྲོ་གི་འདུག་ད་སྔོན་མ་དང་བརྩིས་པ་ཡིན་ན་དངོས་གནས་ཡར་རྒྱས་ཞེ་དྲག་ཕྱིན་ཤག་ལགས་སོ། ཡིན་ནའི་ངས་འདུག་སེ་ལྟ་དུས་ང་ཚོ་ལོ་བཙན་བྱོལ་ནང་ལ་ཏོག་ཙམ་ཡང་ད་དུང་ང་ཚོ་ཤུགས་བརྒྱབ་བྱས་སྤུས་ཚད་འདི་མཐོ་རུ་བཏང་ཡག་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་གློག་བརྙན་བཟོ་མཁན་བསྟན་འཛིན་བསོད་ནམས་ལགས་རེད། བསྟན་འཛིན་བསོད་ནམས་ལགས་དེ་རིང་གི་ཀུན་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།